སངས་རྒྱས་ཟེར་ཡ་དེ་ད་དོན་གྱི་ཡིན་ལུགས་ག་རེ་ཡིན་པ་དེ་དཔྱིས་ཕྱིན་པ་ཤེས་པ་ཅིག་ལ། རྩ་བ་གསལ་རིག་གི་ཡུལ་རིག་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ། ད་ཁོ་ཨེ་ནི་ཡ་གོམས་ག་སོགས་རེད། ཡ་ནུས་པ་རུ་ཡ་སྤེལ་ནས་ག་ད་དེའི་ལྡོག་ཕྱོགས་ཀྱི་ཕྱིན་ཅི་ལོག་གི་རྟོག་པ་དེ་སེལ། མི་ཤེས་པའི་ཆ་དེ་སེལ་ནས་ཡོང་དུས་ཨེ་ནི་ཡུལ་རིག་པའི་ཤེས་པ་དེ་ཤུགས་ཆེ་ཆེ་རུ་ཐོབ་ག་སོགས་རེད། ག་སོགས་རེད། རྒྱ་ཆེ་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཟེར་ཡག་གི་སྐད་ཆ་དེ་སངས་ཟེར་ཡག་དེ་གི་སྤངས་པའི་ཡོན་ཏན་དེ་བཤད། རྒྱས་ཟེར་ཡག་དེ་གི་རྟོགས་པའི་ཡོན་ཏན་དེ་བཤད། འགྲིག་སོང་ང་། ད་ཆོས་ཟེར་ཡག་འདི་གི་དྷརྨ། ང་ཚོ་བོད་སྐད་རང་ལབ་པ་ཡིན་ན་བོད་སྐད་ཆོས་ཟེར་ཡག་འདི་གི་སྤྱོད་པའི་དོན་ཡིན་པ་རེད། བསྒྱུར་བཅོས་བཏང་བའི་དོན་ཡིན་པ་རེད། ཆོས་ཟེར་ཡག་འདི་ཆོས་བཞིན་སྤྱོད་པ་ཟེར། ཆོས་བཞིན་སྤྱོད་པ་ཟེར་ལབ་དུས་བསྒྱུར་བཅོས་བཏང་གི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ཡག་གི་ཚིག་འདི་གི་དོན་དག་གང་བསྟན་དགོས་རེད་ཟེར་ལབ་པ་ཡིན་ན། ང་རང་ཚོའི་སེམས་མ་དུལ་བ་མ་ཞི་བ། དེ་འདྲ་དེ་དུལ་བ་ཞི་བ་ཅིག་འགྱུར་ཡག་དེ། མདོར་ན་བའི་ཚིག་གཞན་ཞིག་བཤད་པ་ཡིན་ན། མ་རབས་ཀྱི་བློ་ཡོད་བསྡད་པ་དེ་ཡ་རབས་ལ་འགྱུར་ཡག་ཅིག་ལ་ད་ཆོས་ཟེར་རྒྱུ་རེད། དང་། མ་རབས་ཆ་དེ་མེད་པ་ཆགས་བྱས་པའི་ཡ་རབས་ཀྱི་རང་བཞིན་ཞིག་ཆགས་ཡོང་དུས་ཙང་ནས་དེ་འབྲས་བུ་དེ་ཡིན་པ་རེད། ཆོས་དེ་བྱས། དེ་འདྲའི་འབྲས་བུ་མ་རབས་དེ་ཡ་རབས། མ་རབས་ཅན་དེ་ཡ་རབས་ཅན་ལ་ཡ་འགྱུར་ཡག་གི་ཐབས་ཤེས་བྱེད་བསྡད་ཡག་དེ་ཆོས་ཟེར་ཡག་རེད། འདུག་ག། ས་དེ་འདྲ་ཡིན་དུས་ད་ཆོས་ཟེར་ཡག་དེ་བཅོས་བསྒྱུར་བཏང་པའི་དོན་བྱས། བཅོས་བསྒྱུར་བཏང་པའི་གནས། བཅོས་བསྒྱུར་ཐེབས་པའི་གནས་སྐབས་དང་བཅོས་བསྒྱུར་གཏོང་བྱེད་ཀྱི་ཐབས་དེ་གཉིས་པོ་དེ་ལ་ཆོས་ཟེར་ནས། གང་ལྟར་མཐར་གཏུགས་ཡོང་དུས་བཅོས་བསྒྱུར་གཏོང་མཁན་དེ་ལམ་གྱི་བདེན་པ་བྱས། བཅོས་བསྒྱུར་བཏང་ཟིན་པའི་ཆ་དེ་འགོག་པའི་བདེན་པ་བྱས་དེ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས། ཆོས་ཟེར་ན་དེ་ལ་ཟེར་གྱི་ཡོད་རེད། དགེ་འདུན་ཟེར་དེ་གི་རོབ་ལབ་ཚར་རེད། དགེ་བ་ལ་འདུན་པ། ད་དེ་འདྲ་ཡིན་དུས། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་ཡོང་དུས་ད་བ་དེ་གི་དེ་ཅིག་དོན་དག་དེ་དེ་ཡིན་པ་རེད།